ད་མེ་སྒྱོགས་དེ་བཙུགས་གོ་ཟེར། དཀོན་མཆོག་གསུམ་དུས་ཙམ་ཁྱེད་རང་ང་ནི་ཁ་སོག་ར་ཞེ་པོ་སེམས་སྡུག་པའི་ཚོར་བ་ད་ཡ་དམག་འཁྲུག་ཟེར་དེ་ལངས་པ་རེད་ཨ་བསམ་བསམ་རེད་ཅེས་ང་རའི་བསམ་བློའི་ནང་ལ་ཡ། འོ་དེ་རྒྱ་ཚང་མ་དེ་མ་གིར་གྲོངས་རེད། ད་ལྟོགས་ཤི་རང་བརྒྱབ་པ་རེད་མ་གཏོགས་ཅི་ཁག་ཅིག་གཞན་དག་ན་ཚ་ཁེལ་ཡོད་མ་རེད། གྲོད་ཁོག་ར་ལྟོགས་ནས་ལྟོགས་ཤི་རང་བརྒྱབ་བྱས་ཙང་དེ་བྱས། ང་ཚོ་ད་བུད་མེད་གང་ག་ལོ་ས་ཁུལ་ཚང་མ་ལ་བུད་མེད་གང་ག་མར་རྒྱུག་འགྲོ་གི་ཡོད་རེད་བ། ང་ཚོ་མར་བུད་མེད་གང་ག་ཕྱིན་པ་རེད། དེ་སྔོན་ལ་ཡ་ནོར་བུ་གླིང་ག་མི་གང་ག་གཏོང་འདུག་བྱས་དེ་བྱས་ཚར་བ་རེད་བ། དེ་བྱས་ཚར་ནས་བུད་མེད་གང་ག་ལོ་འབྲས་བུ་ཡོད་ག་གཏོང་གི་ཨ་ནི་ང་ཚོ་གང་ག་ལོ་ང་བྱས་ཨ་མ་ལགས་བྱས་ཨ་ཅག་ལགས་བྱས་བུ་མོ་ཆུང་ཆུང་ཅིག་འོ་དེ་ཡ་ཁྲིད་བྱས་ཕྱིན་པ་ཡིན། ཨ་མ་ལགས་མཚན་ལ་པད་མ་སྒྲོལ་དཀར་ཟེར། པད་མ་སྒྲོལ་དཀར། ང་རའི་མིང་བསྟན་འཛིན་བདེ་སྐྱོང་ཟེར། ཨ་ཅག་རྒན་པ་བློ་བཟང་ཆོས་ཉིད་ལགས་ཟེར། འདི་བུ་མོ་དེ་བུ་མོ་བསྟན་འཛིན་སྒྲོལ་དཀར་འོ་མཉམ་དུ་དེ་ཚོ་ཆུང་ཆུང་ཅིག་ལས་ཡོད་མ་རེད། ཁྲིད་བྱས་ཕྱིན་པ་ཡིན། ད་བུད་མེད་ཡིན་པ་ཙམ་གྱིས་ཁྲིད་བྱས་ཕྱིན་པ་ཡིན། ཨ་ནི་འོ་མི་སྒེར་ལས་དུས་ཨ་ནི་འོ་བུད་མེད་མང་པོ་ཞེ་པོ་ཅིག་འདུག་ཨ་ནི་འོ་བུད་མེད་དེ་གས་དེ་ཨ་ནི་འོ་ད་གང་ལྟར་ག་རེ་བྱས་ནས་ལས་ང་ཚོ་ནས་ཁྱོད་ད་སྤྱི་ཚོགས་འབྲེལ་མི་འདུག་རྒྱ་མི་བོད་ལུགས་འགྲོ་རོགས་བྱེད་ཟེར་འོ་དེ་འདྲ་ཟེར་དེ་བྱས་བྱས་འོ་བདེ་སྐྱིད་གླིང་ག་ཕྱིན། དེ་ནས་ཡར་ཡོང་ནས་འདི་ས་སྒོ་ཁ་ཡར་ཡོང་། དེ་ནས་ཁ་ཆེ་དེ་ཁ་ཆེ་གཞུང་ཚབ་ཡོད་རེད། འོ་དེ་ནས་ཨ་ནི་འབྲུག་པ་ལོ་ལྕགས་ཕུ་ཡི་ཁྲོམ་གཟིགས་ཁང་ང་འོ་ད་དགོང་དག་དེ་གའི་གང་ག་ཕྱིན་པ་ཡིན། ད་ག་འདྲ་ང་ཚོ་རྒྱ་ཡིག་གྱོན་ཡ་ཡོད་མ་རེད་ལེ། ཨ་ནི་འོ་འདུག་སེ་ད་ག་འདྲ་ཁྱིམ་མཚེས་རྒྱལ་ཁབ་ཡོད་པ་དེ་གའི་རྩ་ལ་ཕྱིན་རྗེས་ཨ་ནི་ད་སོ་སོ་རྒྱ་མི་ལོག་འགྲོ་རོགས་བྱེད་ཟེར་རོགས་བྱེད། ད་དཔང་པོ་བྱེད་རོགས་བྱེད། འོ་འདུག་སེ་ད་དཔང་པོ་བྱེད་རོགས་བྱེད། འབྲས་བུ་ཡོད་ག་འཛོམས་བྱས། འདི་མི་ཉིན་མོ་འདི་མི་གའི་མི་ད་གང་ག་ལོག་འདི་ནང་ནི་འདི་དུས་བུ་ཏི་ཀུན་བཟང་ལགས་འདུག་བུ་ཏི་ཀུན་བཟང་ལགས་དང་ཨ་ནི་བོད་མི་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཀུན་བཟང་ལགས་ག་བ་ང་ཚོ་འདུག་སེ་འདྲེ་སེ་རེད། ད་རྦད་དེ་རྒྱ་མི་ད་ལྟ་བུ་ཏི་ང་རང་ཚོ་འདི་བྱས་པ་རེད། འདི་སྒང་ལ་ཡ་ཨ་ནི་ང་ཚོ་ད་ག་འདྲ་ཆོས་དང་རིག་གཞུང་ཐོག་ནས་འགྲིག་ཡ་མི་འདུག་ད་ག་འདྲ་ག་རེ་ཡིན་ནའི་ལས་རྒྱ་མི་ནས་ལོག་འགྲོ་རོགས་བྱེད་ཟེར་འོ་འདྲ་ཟེར། ཆོས་དང་དེ་ནས་འགྲིག་ཡ་མི་འདུག་དེ་ནས་ཡ་བྱས་འབྲས་བུ་ཡི་གུ་ནས་འོ་ག་ལིང་ཆ་ཆོས་ལ་ཡོད། ཨ་ནི་ང་ཚོ་ཡ་གཙུག་ལག་ཁང་ལ་བསང་གསོལ་བྱས། དེ་ནས་མར་ཨ་ནི་ཡང་མར་སྐད་ཅིག་འབྲས་བུ་ང་མར་དེ་ནས་མར་དེ་ནས་མར་སྐད་འབོད་རྒྱབ་བྱས་འགྲོ་དུས་ད་གཡུ་ཐོག་ཁུལ་དེ་ནས་རྒྱ་མི་ཨ་ནི་རྦད་དེ་ལྡོག་ཞུགས། འོ་ད་ག་ལིང་ཤར་ཆོས་ལགས་དང་ཨ་མ་དགའ་སྐྱིད་ལགས་ཟེར་མཁན་ཅིག་ཡོད་རེད། ད་བུད་མེད་ཅིག་གིས་དེ་བྱེད་ཡག་གྲངས་གཙོ་ཆེ། ད་གཙོ་ཆེ་ད་མ་རེད། དེ་ལས་ག་ལིང་ཤར་ཆོས་ལགས་ད་གཙོ་ཆེ་གྲངས་རེད། འོ་ཨ་ནི་འོ་ག་ལིང་ཤར་ཆོས་ལགས་ཀྱིས་པུས་མོ་རྡོ་ཐེ། ཨ་ཅག་དགའ་སྐྱིད་ལགས་ཀྱིས་དཔྲལ་ཀོ་རྡོ་ཐེ། ད་ཁོ་གཉིས་རྡོ་ཐེ། ཨ་ནི་ག་ལིང་ཤར་ཆོས་ལགས་དཔེ་དེ་འདྲ་ཡོད། པུས་མོ་རེད། འོ་འདྲ། ང་ཚོ་ཡང་ང་ཚོ་ང་དང་ཁོང་ཚོའི་རོགས་པ་ཡ་བདེ་སྐྱིད་གླིང་ག་ཡ་སྨན་བཅོས་བྱེད་ག་ཕྱིན་པ་ཡིན། སྨན་བཅོས་བྱེད་ག་ཕྱིན་ནས་ངའི་རོགས་པ་ཡ་དཔལ་ཁུང་གི་དཔལ་ཁུང་སྤེན་པ་སྒྲོལ་མ་ལགས་ཟེར་མཁན་དེ་ཡོད་རེད། ཁོ་རང་ཡ་བཙོན་ཁང་ལ་བཅུག་ནས་རྦད་དེ་མ་ལུས་ནད་དགོངས་བཏང་རྗེས་ག་འདྲ་གྲོངས་པ་རེད། གལ་ཆེན་པོ་ཡིན། རང་གི་དངོས་གནས་དཔེ་རྒྱལ་ཁབ་དོན་དག་ལ་རང་རེད་སོང་སྟེ་ད་གང་ལྟར་ཚང་མ་ལ་མི་བཙན་གནོན་འོག་ལ་བསྡད་ནས་བསྡད་སྙིང་མ་འདོད་པ་བྱས། དངོས་གནས་ཁོ་ར་ད་རྒྱ་མི་དམར་པོ་རེད་བ། རྒྱ་མི་དམར་པོའི་འོག་བསྡད་སྙིང་མ་འདོད་པ་བྱས་འོ་འདྲ་སེ། ད་ འོ་ད་གང་ག་ལོག་སེམས་ཤུགས་ཆེན་པོ་ཞེ་པོ་འདུག་གང་ག་ལོག་དཔེ། ད་ང་ཚོ་འདི་འདིར་འགྲོ་ཡ་དེ་རང་དོན་རང་གཅེས་བྱས་དངོས་གནས་རང་གི་དངོས་གནས་རང་དབང་རྩོད་ལེན་བྱས་བྱས་འོ་ད་འདུག་སེ་ཕྱིན་པ་རེད། རེ་བ་ད་ཆེ་ཐག་རེད། ད་ད་ལྟ་ཤི་རེ་ནས་རེ་བ་ད་ག་མི་ཤི་མི་འདུག་སེ་གི་རེད་བསམ་བསམ་མི་ཤི་མི་འདུག་བདེན་པ་བདེན་སྟོབས་ཡོད་རེད་བསམ་གི། བདེན་པ་མཐའ་གསལ་ཡ་ཡོད་རེད་བསམ་གྱི་འདུག་སེ་དེ་ད་ཤི་ནས་ཤི་རེ་ནས་ལས་ད་ལས་ན་ལོ་80་ལས་ཤི་རེ་ནས་དེ་བདེན་པ་མཐའ་ཡོད་རེད་བསམ་གྱི་འདུག་ད་ལྟ་རེ་བ་ད་ག་ཤེད་དེ་གི་ཡོད། ད་འགྲོ་བཞིན་ད་ལོ་ཏམ་ནང་འདི་གས་ཕྱིན་ཆད་ད་དུང་ཡིན་ནའི་ལས་ད་དངོས་གནས་བསམ་བློ་སུམ་སུམ་ད་ག་ཡོད། ད་ད་དུང་དེ་འདྲ་དུ་མགྱོགས་ནས་མྱུར་གསལ་བ་ཤོག་བསམ་བསམ་རེ་བྱས་ནས་དུས་ཚོད་ཀྱི་ལས་དོན་བྱས་པ་དེ་བདེན་པ་ཡོད་པ་ཤོག་བསམ་བསམ་རེ་ཞིག་དྲན་གྱི།